ཏེ། དེ་སྔ་59འི་གོང་ལ་ལྷ་ས་གཙུག་ལག་ཁང་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་མགུར་སྣང་སྲིད་ཟིལ་གནོན་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གིས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ད་མགུར་ང་འདྲ་མ་བཞེངས་ཡག་འདུག་ཟེར་ཡིན་ཟེར་ནས། མགུར་རྒྱ་གར་མ་ཟེར་ཡག་དེ་བཞེངས་ཡག་འདུག་ཟེར་ཡིན་ཟེར་ཞུ་དུས་ཙང་ནས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་ད་བྱས་ན། རྒྱལ་དབང་སྐུ་མགོ་ཧྲབ་དུས་ཅིག་ད་རྒྱ་གར་ལ་ཕེབས་ཐུབ་མདོག་ཁ་པོ་རེད། བཀའ་མོལ་འདི་བྱུང་། ལུང་བྱུང་བ་རེད། དེ་དུས་ང་ཚོ་མགོ་མཁྲེགས་པོ་རུ་བྱས་བྱས། ད་བླ་མ་ཨ་ཅེ་ཡོད་བསྡད་པ་འདི་གིས་ད་ཞེ་དྲག་ཞེ་དྲག་ཆ་བཞག་ཡོད་མ་རེད་ད་ཟེར་ནས་ང་ཚོ་གཡུག་བཞག་རེད། བྱས་བྱས་ཁོང་གསང་ཡུམ་ཡོད་རེད་པ་ད། བྱས་ནས་འོ་འདུག་བྱས་ནས་ངའི་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། ད་འདི་གུ་རུ་སྣང་སྲིད་ཟིལ་གནོན་གྱི་འདི་སྐུ་འདྲ་ཟངས་ཀྱི་སྐུ་འདྲ་རེད་ས། བོད་ནས་གདན་དྲངས་ཀྱི་རེད་ཤག་རྒྱབ་ཆེ། ཁྱོད་རང་མཇལ་དུ་རོ། ད་འདི། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ད་རེས་ཕེ་མི་ལི་ཚང་མ་ཕར་འགྲོ་དུ་ཡོད་ག་ལེ་རེད། གུ་རུ་རྡོ་རྗེ་གྲོ་ལོད་གི་ཅིག་ད་རེས་སྐུ་འདྲ་དམིགས་བསལ་གྱི་མཇལ་ཁ་བཏང་གི་རེད་ཟེར་བ། ཨ་ནི་རྙིང་མ་དགོན་པ་ནས་རེད་བ། འདི་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་ཐོག་གོང་མ་རེད་བ། ཁོང་གི་ཕྱོགས་ནས་རྦད་ཁོ་ར། ད་དཔེ་བྱིན་རླབས་ཆེན་པོ་རེད་ཟེར་ད། སྔོན་མ་དུས་ཚོད་ནས་ཁོ་ར། རྦད་ཁོ་ར། བྱིན་རླབས་ཤུ་ཤུ་ཤུ་ཡ་སྐུ་དེ་དཔེ་རྩ་ཆེན་པོ་རེད་ཟེར་བ། ཨ་ནི་ཁྱོད་ཚོ་ད་རེས་མཇལ་ཁ་ཐོབ་ཀྱི་རེད། ཁྱོད་ཚོ་གཟིགས་ཀྱི་གཟིགས་བྱེད་དར་བ། ངེད་ཀྱིས་ད་ད་རིམ། ཡ། ངས་མཉམ་དུ་ཁྱེད་རང་ཚོ། མཇལ་རོགས། གནམ་ད་དེ། ཆར་པ་ཅོ་རོ་ཅོ་རོ་ཕྱིན་ཏེ། ང་ཚོ་སླེབས་པ་ནས་ཕྱིན་རོགས་ཆར་པ་བཏང་བཏང་འགྲོ་བསྡད་ད། ངོ་མི་ཚོར། ནས་ཀྱང་འགྲོ་དུས་བཀྲ་ཤིས་བདེ་ལེགས་ལ། ཨ་ནི་བྱམས་ཐུབ་ལགས་བཀྲ་ཤིས་བདེ་ལེགས། ཨོ་ཧོ་ཧོ། བྱམས་ཐུབ་ལགས་ཀྱིས་སོང་ཨ་མ་འདི་བཀྲ་མ་ཤིས་ད་ད། ཅ་ལག་ཟོས་འདུག་ལགས་སོ་ཞུ། ང་འདི་ད་རེས་གུ་རུ་རྡོ་རྗེ་གྲོ་ལོད་ཀྱི་འདི་ཡོད་ལགས་སོ་མཇལ་ཁ། ད་ལྟ་ཡོད་རེད། ལགས་སོ་ཞུ་ལབ་རེད། ཨོ་ཡ། ང་ཚོ་དེ་ཅན་ཅི་དེ་གི་ཨ་ནི་ད་ག་རང་འདུག་ར། བྱམས་ཐུབ་ཁོ་རང་གི་དེ་ད་ག་རང་འདུག་ཨ་ནི་ང་ཚོ་དེ་རྙིང་མ་དགོན་པ་སླེབས་སོང་དེ། ཝའོ། ད་འདི་ནི་རེད་ད་མཇལ་ཁ། ཕེབས། ང་རང་མཉམ། བཀྲ་ཤིས་བདེ་ལེགས་ཨ་མ་ལགས། འདུག་གུ་རུ་རྡོ་རྗེ་གྲོ་ལོད། གུ་རུ་རྡོ་རྗེ་གྲོ་ལོད་རྡོ་རྗེ་ལ་སྐྱབས་སུ་གང་ལ་ད་ལྟ་བྱ་ཁྱུང་འཕུར་འདི་ད། སྒང་ལ་ཇ་ཆུང་གཏོང་དང་། ཨ་ཤི་བུ་མོ། ཨ་ཤི་བུ་མོ། ཁྱེད་ཚོ་ལག་གི་ཨོ་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་བྱས་སོང་། ཨ་ནི་ཁར་ས། གུ་རུ་རྡོ་རྗེ་གྲོ་ལོད་ཀྱི་སྐུ་འདྲ་ཅིག་རག་སོང་། ཨ་ནི་ཡག་པོ་ཆགས་སོང་ད་ཡ། ཁ་ལེགས་རེད། ཨ་མ་ད་རེས་ཚོགས་བཏང་རེད་ཤག་ཨ་མ་བྱིན་རླབས་ཆེ་ས་བྱུང་ཤག་ཁྱེད་རང་ཚོ་སྨོན་ལམ་རྒྱབ་ར། སྐྱབས་སུ་མཆི། ད་འདི་ནས་སྲིད་དུ་རོ། ཁྱེད་ཚོ་དགོན་གནས་མཇལ་ཁར་ཁྲིད་པ་རོ། ཁ་ས་མང་པོ་ཅིག་ལྟ་མི་འདུག་ཡ་གར་ས། ང་ཚོ་མང་པོ་ཅིག་མཇལ་མེད་ཟེར་རོ། དགོན་གནས་ཅིག་མཇལ་ཆོག་བྱེད་རོ། ཁྱེད་རང་ཚོ་ལ། རྙིང་པ་དགོན་པ་ན་ཡོད་རོ། ད་ལྟ་དགོན་པ་མཇལ་དུ་རོ། ཨ་ནི་འདི་རེད་ལས་དེ་གོང་ས་མཆོག་རོ། རྒྱལ་བ་སྐུ་ཕྲེང་14་པ་ད་ལྟ་ཁོང་གི་ཉི་མ་དེ་ བོད་རང་བཙན་མ་ཤོར་གོང་ལ་དེ་བོད་ནས་ཚུར་ཕེབས་འདུག་ཁོང་དང་དེ་པཎ་ཆེན་རིན་པོ་ཆེ་རེད་བ། སྐུ་ཕྲེང་10པ། སྐུ་ཐོག་གོང་མ་ཁོང་། ཁོང་ཕེབས་ཡོད་དུས་ཁོང་རྣམ་པ་གཉིས་ཕེབས་དུས་རེད་བ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་འདི་བཏབ་ཤག་པཎ་ཆེན་རིན་པོ་ཆེ་མཆོག་གིས་འདི་བཏབ་ཤག་རེད་བ། འདི། ད་ངས་ཞེ་ས་འདི་ཞེ་ས་ད་འདི་རེད་ད་ཞེ་ས་མ་བྱས་ནས་ཡ། ཨ་ནི་ཁྱེད་རང་ཚོ་མགོ་ཚོས་བྱེད་རོགས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་འདི་པི་ལན་རེད། པི་ལན་བྱེད་ཀྱི་རེད་ཤག་འདི་པཎ་ཆེན་རིན་པོ་ཆེ་གིས་པི་ལན་བྱེད་ཀྱི་རེད་ཤག་འོ་འདི་རེད་ཤག་ཨ་ནི་ཁྱོད་ཚོ་ཡག་པོ་བྱེད་སྨོན་ལམ་རྒྱབ་རོགས། གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་གཉིས་ཀྱི་དེ་ཐབས་ཇུས་རེད་ཟེར་བ། མཉམ་དུ་གོ་གནས་དེ་ནང་ལ་ཚོགས་དེ་ཟེར་བ། ཨོ་མ་སྐྱབས་སེ། ད་དགོན་པ་ནང་ལ་ངས་མཇལ་ཁ་ཁྲིད་སྐྱབས་སེ། རིན་པོ་ཆེ་ནང་རིན་པོ་ཆེ་ད། ཨ་ནི་འདི་དང་། དྲིལ་བུ། དྲིལ་བུ་དེ་ངས་འགྲེལ་བཤད་རྒྱག་ཚར་ཡོད་རེད་བ། གོང་གི་བརྙན་ཐུང་ནང་ད་འགོ་ནས་ཡང་བསྐྱར་རྒྱག་ན་རེད་བ། ད་དྲིལ་བུ་དེ་ནང་བཟང་སྤྱོད་སྨོན་ལམ་དང་དེ། དེ་ནང་ལོགས་ལ་མང་པོ་ཡོད་ས་རེད། སྨོན་ལམ་མང་པོ་ཅིག་བཀོད་རྒྱག་ཤག་རེད་བ། བྲིས་ཡོད་ས་དེ་ནང་དྲིལ་བུ་ནང་ཁྱེད་རང་ཚོ་མཇལ་གྱི་ཡོད་རེད། ངས་གོ་པྲོ་ནང་ཛུམ་བཏང་ཡོད་མ་རེད་བ། དེ། དེ་སྲིད་དུ་དེ་ཆོས་གཞིས་མང་པོ་མཇལ་གྱི་འདུག་ཚང་མ་དེར་འདྲ། ཅེས་སུ་དང་ཅི་ཚོད་ཀྱི་སྐད་ནང་ལས་བཞག་འོ་འདི། དེ། དེ་ཚང་མ་ཁྱོད་ཀྱི་དེ། ངས་གར་མཐོང་བ་དང་ངས་ཁྱོད་ཚོར་ཀློག་རོགས། ཨོཾ་བཛྲ། ཡག་པོ་མཐོང་འདུག་མི་འདུག་ཡ། མིག་སྐྱོ་དྲགས་ནས་འདི་ལ་སྐྱོ་རྒྱག་ཞིག་ཆ་ཚ་ཡ། ཨ་ནི་འདི་དྲིལ་བུ་འདི་ས་ཆ། ས་ཆ་ལ་དེ་ཞིག་ཁ་སང་གནས་གསར་བ་གནས་གསར་རྩ་ཆེ་ཆེ་ལ་མ་གཏོགས་ཡོད་མ་རེད་ཟེར་དེ་ཉོ། ས་ལ་ས་དེ་རྡོ་རྗེ་གདན་ལ་ཡོད་རེད་ཟེར། ཝཱ་ར་ཎ་སི་ལ་ཡོད་རེད་ཟེར། དེ་ནས་ག་རེ་ཟེར། འབྲུག་རེད། ནེ་པཱལ་ལ་ཡོད་རེད་ཟེར། བལ་ཡུལ་ལ་རོ། ཨ་ནི་འབྲུག་འདི་ད་ཧ་གོ་མ་སོང་། ཁོང་ཚོ་གསལ་པོ་ཧ་གོ་མི་འདུག་ར། ཨ་ནི་འདི་དྲིལ་བུ་འདི་བཟོས་ཆེད་དུ་སྔོན་མ་འདི་དང་པོ་འདི་འདི་ལ་སྤྲད་རེད་ཟེར། ག་ལེ་རེད། ཨ་རི་ལ་རོ། ཨ་རི་ནས་བྱུང་ཡོད་མ་རེད་ཟེར་རོ། དྲིལ་བུ་འདི་ལྕགས་ཅིག་ཅིག་ཡོད་ར་འདི། འདི་ལ་ག་ལེ་རེད། མེ་ཊི་རི་ཡལ་ཅིག་ཡོད་ར། མེ་ཊི་རི་ཡལ་འདི་ཨ་རི་གི་ཨ་རི་ནས་མངགས་དུས་ཅིག་ཆ་རེད་ཟེར། བཟོས་ཐུབ་ཡོད་མ་རེད། ཅིག་བྱུང་ཡོད་མ་རེད་ཅིག་ལབ་ཟེར་རོ། འདི་ནས་འཇར་མ་ནི་ནས་འདི་མངགས་རྒྱུ་འདི་ཨ་ནི་འཇར་མ་ནི་གིས་ཡག་པོ་བཟོས་རེད་ཟེར། ད་འདི་འཇར་མ་ནི་གི་ཅིག་ད་པྲོ་ཌག་འདི་ཨ་ཡིན་དཔེ་རྩ་ཆེན་པོ་འདུག་དངོས་གནས་ཁོ་ར། ད་འདི་ནང་ལ་ངས་ལབ་ཡོད་ར། གནས་རྩ་ཆེན་རྩ་ཆེན་ལ་མ་གཏོགས་འདི་དྲིལ་བུ་འདི་ཡིན་གྱི་རེད། ང་འདིར་ལས་སྟོན་དགོས། ཁྱེད་ཚོ་ལ་འདི་སྟོན་དགོས་དྲན་སོང་། དེ་ང་ཚོ་ད་མཚོ་བྱེད་ར། མཚོ་བུ་མོ་མཚོ་ཨ་མ་ད་རིང་ད་འདི་ག་ལེ་རེད། མཆོད་མེ་ཕུལ་གྱི་འགྲོ་ཡོད། ཆུང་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 ག་འདྲ་བྱེད་ཀྱི་འདུག་ར། ཁྱེད་ཚོ་བྱེད་ཀྱི་འདུག་ཨ་མ་ད་རེས་གནམ་གཤིས་དཔེ་སྐྱིད་པོ་འདུག་ད། ཚེས་པ་ད་རེས་ཚེས་པ་20། ད་རེས་ཚེས་པ་20ཡིན་པ་ཡོད་ར། ད་རེས་ཚེས་པ་20ཡིན་པ་ཡོད། འདི་མང་པོ་མཇལ་ཁ་འགྲོ་འདུག་གུ་རུ་རྡོ་རྗེ་སྒྲོལ་ལེ་ར། ངེད་ཀྱིས་པར་བརྒྱབ་ནས་ཁྱེད་ཚོ་ལ་སྟོན་ཡོད་ར། ཨ་ནི་ཚང་མ་ལ་ཡག་པོ་མཇལ་ཡོད་རེད་དྲན་གྱི་འདུག་ད་སྟོན་དགོས་རྒྱུ་མཚན་གཙོ་བོ་དེ་ག་ལ་ཁྱེད་རང་ཚོ་ཡང་ད་ཐག་རིང་པོ་ནས་ད་སྙིང་རྗེ། ད་དེ་ལ་ས་ཐག་ཐག་རིང་པོ་ཡོད་མཁན་དེ་ཚོ་ཡང་སླེབས་ཐུབ་ཀྱི་མ་རེད། ཁ་ཤས་ལས་ཀ་གི་ཨབ་སོ་མ་སྡོད། ཁ་ཤས་སྙིང་རྗེ། ག་རེ་ཡིན་ནའི་ད་དཀའ་ངལ་འཕྲད་སྲིད་རོགས་སྙིང་རྗེ། འོ་འདི་ཁྱོད་རང་ཚོ་ཆེད་དུ་ཡིན་ད་ལོ། ཨ་ནི་ཁྱོད་རང་ཚང་མ་ཆེད་དུ་ང་དེ་སླེབས་བྱས། ཨ་ནི་ད་འདི་ད་ལྟ་འདི་གུ་རུ་རྡོ་རྗེ་གྲོ་ལོད་ཀྱི་འདི་སྐུ་འདྲ་མཇལ་སོང་དོ། རླུང་བུ་ཧ་འདྲ་བྱེད་ཀྱི་དང་མ་ཕྱིས་པ་ལ་ར། ཨ་ནི་ངའི་ཕ་ཆོས་འདི་ངས་ཚར་ཡང་སེ་ཡང་སེ་ལབ་ཡིན་ད་ལོ། གོང་ས་མཆོག་གི་བཏབ་རྒྱུ་རེད་ཤག་ཕ་ཆོས་རྒྱབ་ལ་ཡོད་ཀྱི་ཤིང་སྡོང་ཁྲ་བོ་ཞིག་འདུག་འདི་པཎ་ཆེན་རིན་པོ་ཆེ་གི་བཏབ་རྒྱུ་རེད་ཤག་རོ། ཨ་ནི་འོན་ཏེ་ག་དུས་བཏབ་ཤག་ལབ་ན། ང་ཚོ་བོད་རང་བཙན་ས་མ་ཤོར་གོང་ལ་རོ། ད་ད་ལྟ་འདི་གཅིག་ལབ་ཀྱི་འདུག་རོ། ག་རེ་ཟ། སྔོན་མ་རིན་པོ་ཆེ་ད་རིན་པོ་ཆེ་མིང་ང་མཚན་བརྗེད་ཚར་ཤག་རོ། སྔགས་པ་ཅིག་ཡོད་ས་རེད་བ། ཁོང་གིས་དེ་གོང་ས་མཆོག་ལ་བོད་ནང་ཡོད་དུས་བ། གུ་རུ་གི་ག་རེ་ཟ་གུ་རུ་མཚན་དེ་དྲན་པ་ཅིག་བཤད་ཡ། སློབ་དཔོན་པདྨ་འབྱུང་གནས་མ་རེད་ད། གུ་རུ་ལ་དེ་མང་པོ་ཡོད། རྣམ་པ་མང་པོ་ཡོད། གུ་རུ་གི་རྣམ་པ་གཅིག་དེ་གུ་རུ་ག་རེ་ལབ་ས་ད་ལོ། འོན་ཏེ་སྐུ་འདྲ་དེ་ཡ་བོད་ནང་ལ་བཞེངས་ན་ཡག་པོ་འདུག་ལབ་ནས་ས་ལ་དཔེ་ཉེན་ཁ་འདུག་ལབ་ནས་རོ། བོད་ས་ཤོར་ས་ལབ་ནས་རོ། ཨ་ནི་འོན་ཏེ་ གུ་རུ་གི་སྐུ་འདྲ་འདི་ག་རེ་ཟ་ཤར་ཕྱོགས་རེད། ཤར་ཕྱོགས་ཤར་གྱི་ཕྱོགས་ལ་ཨེ་འདྲས་ངོ་བྱེད་རྒྱུ་ཅིག་སྐུ་འདྲ་ཆེན་པོ་ཅིག་བཞེངས་ན་ཡག་པོ་འདུག་ལབ་ནས་འདྲ་གསུངས་འདུག་ར། ག་ཅི་ལབ་ན་དེ་བོད་ཀྱི་ས་དེ་ཤོར་ཡས་ཀྱི་ཉེན་ཁ་འདུག་ལབ་ནས་ཡོད། ཨ་ནི་གོང་ས་མཆོག་གིས་ད་བ་ལ་ཡོད་ར། ད་ལས་བྱེད་ཁག་གིས་ཨ་ནི་ཡ་ཡ་འགྲིག་གི་འགྲིག་གི་ལབ་ནས་ཡོད། ཁོང་ཚོ་གིས་འདི་བྱས་ཡིན་ཟེར། ག་ལ་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཀྱི་སྐུ་འདྲ་བཞེངས་ཡིན་ཟེར་བ། ཨ་ནི་ཏག་ཏག་ཁོ་ར་ས་ཤོར་རེད། འདི་ཆེད་དུ་ང་ཚོ་བོད་དེ་ཡོད། ཨེ་འདྲའི་ལོ་རྒྱུས་ནང་ཡོད་རེད་ད། ཨ་ནི་ཁོང་གིས་གོང་ས་མཆོག་གི་ཁ་སང་བཀའ་སློབ་ཁྱོད་ཚོ་གོ་ཡོད་ཀྱི་རེད་ཡ། ཉེ་ཆར་ལབ་པ་རེད། ད་ལོ་མང་པོ་སྔོན་ལ་རོ། ཁོང་དཔེ་འགྱོད་པ་སྐྱེ་གི་འདུག་ལབ་ནས་ཡོད། ག་ཅི་ལབ་ན་བླ་མ་གི་སྐད་ཆ་འདི་ལ་ང་ཚོ་གི་ད་ཧ་བ་བཏང་ལབ་པ་རེད། ད་འདི་ཆགས་སོང་ལབ་པ་རེད་ད། སི་རི་ཡས་ལི་མ་ལེན་ནི་རོ། ཁོང་གི་ནང་གསེས་ག་རེ་གུ་རུ་ནང་གསེས་ག་རེ་ནས་ཅིག་ནས་ཡོད་རེད། ད་ང་མཚན་དྲན་པ་བརྗེད་ཤག་རོ། ཁྱེད་རང་ཚོ་ཆེ་ན་སྐྱོ་རུ་བྱེད་དང་འོང་འདི། དེ་སྔ་59་གི་གོང་ལ་ལྷ་ས་གཙུག་ལག་ཁང་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གུ་རུ་སྣང་སྲིད་ཟིལ་གནོན་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གི་བཀའ་མོལ་བྱུང་བ་རེད། དེ་དུས་གུ་རུ་སྣང་སྲིད་ཟིལ་གནོན་ཟེར་ཡ་འདི་གླེང་གཞི་ཅན་རེད། གུ་རུ་ང་འདྲ་མ་བསམ་ཡས་ལ་ཡོད་བསྡད་པའི་གུ་རུ་ང་འདྲ་མ་ཟེར་ཡ་དེ་རྩོད་པ་མེད་པ་རེད། དེ་འདྲ་ཡིན་དུས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་པ་ལས་གུ་རུ་ང་འདྲ་མ་བཞེངས་ན་ཡག་གི་རེད་ཟེར་ནས། ཨེ་ནི་ཡི་གེ་གཙུག་ལག་ཁང་གི་དཀྱིལ་འཁོར་ཐིག་ལ་ཡང་གུ་རུ་ང་འདྲ་མ་བཞེངས་པ་རེད། གུ་རུ་ང་འདྲ་མ་བཞེངས་ཚར་བའི་རྗེས་ལ་ཡ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ད་གུ་རུ་ང་འདྲ་མ་བཞེངས་ཡག་འདུག་སེ་ཡིན་ཟེར་ནས། གུ་རུ་རྒྱ་གར་མ་ཟེར་ཡག་དེ་བཞེངས་ཡག་འདུག་སེ་ཡིན་ཟེར་ཞུ་དུས་ཙང་ནས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི། ད་བྱས་ན། རྒྱལ་དབང་སྐུ་མགོ་ཧྲབ་དུས་ཅིག་ད་རྒྱ་གར་ལ་ཕེབས་ཐུབ་མདོག་ཁ་པོ་རེད། བཀའ་མོལ་འདི་བྱུང་། བྱས་ཙང་ཀ་ཨེ་ནི་དེ་ཚད་ཀྱི་མ་རེད། ཇོ་བོ་རིན་པོ་ཆེའི་བཞུགས་ཁྲིའི་ཕྱོགས་བཞི་ལ་མཆོད་རྟེན་བཞི་བཞེངས་དགོས་ཀྱི་ཟེར་ནས་ལུང་བྱུང་བ་རེད། དེ་དུས་ང་ཚོ་མགོ་མཁྲེགས་པོ་རུ་བྱས་བྱས། ད་བླ་མ་ཨ་ཅེ་ཡོད་བསྡད་པ་འདི་གིས་ད་ཞེ་དྲག་ཞེ་དྲག་ཆ་བཞག་ཡོད་མ་རེད་ད་ཟེར་ནས་ང་ཚོ་གཡུག་བཞག་རེད། བྱས་བྱས་ཁོང་གསང་ཡུམ་ཡོད་རེད་པ་ད། བྱས་ནས་འོ་འདུག་བྱས་ནས་ངའི་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། ད་སློབ་དཔོན་སྐུ་སྣང་སྲིད་ཟིལ་གནོན་བཞེངས་མ་ཐུབ་པ་དེ་ད་དངོས་གནས་རྟེན་འབྲེལ་ཉེས་པ་འདྲ་བསམ་ནས་ང་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། དེ་བྱས་ནས་ཨ་ནི་རྒྱ་གར་ལ་ཡང་ཕ་གིའི་གཙུག་ལག་ཁང་ལ་དེའི་སྐབས་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཕར་གཏོར་བཤིག་བཏང་བྱས་པའི་འཕགས་པ་རང་བྱུང་ལྔ་ལྡན་གྱི་དབུའི་ཚལ་བུ་དབུ་གཉིས་ན་གསུམ་ན་ང་འབྱོར་རེད། དེའི་གཟུངས་གཞུག་ལ་ཕུལ་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས། ཁ་སང་ངས་ཕ་གིའི་སེ་ར་ཡ་ཡིན་པ་ཡོད། ཁྲི་རིན་པོ་ཆེས་མཎྜལ་ལྗགས་བཤད་གནང་ནས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལ་ལོ་མ་ཞིག་ཟེར་གྱི་ལུང་འདྲེན་འདི་གནང་བྱས། ཨ་ནི་ངས་དེ་དུས་ཞུས་སོང་བ། ཁྱེད་ཚོ་དྲན་འདུག་གས། དྲན་འདུག་དྲན་མི་འདུག་ཁྱེད་ཚོ་ཡོད་མེད་དེ་དུས་ཡོད་པས་རིན་པོ་ཆེ་ཡོད་མ་རེད་པ། ཡོང་དེ་དུས་ངས་དེ་མ་རིན་པོ་ཆེས་མཎྜལ་བཤད་པ་གསུངས་ཚར་རེད་བྱས་རེད། ངས་མ་དེ་ཞུས་ཡིན། དེ་རིང་རིན་པོ་ཆེའི་མཎྜལ་ལྗགས་བཤད། རིན་པོ་ཆེའི་བཀའ་མོལ་འདི་ཕྱེད་ཀ་གསལ་པོ་སྒྲ་གསལ་པོ་མེད་པ་ཡིན་ཙང་ཡག་པོ་ད་གོ་གི་མི་འདུག་སྟེ། ཡིན་ནའི་ཨེ་ནི་རིན་པོ་ཆེས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལ་ལོ་མ་ཞིག་ཟེར་ལུང་དུ་དྲངས་གནང་སོང་ཨང་། འདི་ང་ལོ་རྒྱུས་བཤད་ཀྱི་ཡོད། ལྷ་སར་རིག་གནས་གསར་བརྗེ་མ་བྱུང་གོང་དེ། ང་དགོང་དག་ཅིག་གཉིད་ལམ་ལ་ཡ། ང་ལྷ་ས་གཙུག་ལག་ཁང་སླེབས་ཤག་གཙུག་ལག་ཁང་འདུག་ཟེར་མཆོད་མཇལ་ལ་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མདུན་དེར་སླེབས་པ་དང་། ཡིན་ནའི་རང་བྱུང་ལྔ་ལྡན་གྱི་སྐུ་དེ་ང་མིག་བཙུམ་སྐྱོན་གྱི། ཡར་ཤོག་ཟེར་ནས་མིག་བཙུམ་སྐྱོན་གྱི། དགའ་པོ་ཞེ་པོ་བྱུང་། ཨ་ནི་ཡར་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མགུལ་ལ་ཡར་ངས་འདུག་ལག་པ་འདུག་འཁྱུད་བྱས། འདུག་སེ་ཡར་འཁྱུད་བྱས་བསྡད་ཡོད། སྐྱིད་པོ་ཞེ་པོ་བྱུང་། སྐྱོ་ཡི་སྐྱོ་ངེས་རོ། སེམས་སྐྱོ་ཡི་སྐྱོ་ངེས་རོ། དགའ་ཡི་དགའ་ངེས་རོ་ཅིག་བྱུང་ཡོད་ནི། རང་བྱུང་ལྔ་ལྡན་གྱི་ཞལ་ནས་མར། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་ཟེར་ཚིགས་བཅད་དེ་མར་གསུངས། ཨ་ནི་ངས་མཉམ་དུ་བཏོན་པ་ཡིན། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཡག་གི་ཚིགས་བཅད་དེ་སྐྱོར། དེའི་གཞུག་གུ་རིག་གནས་གསར་བརྗེ་བྱུང་བ་རེད། ཨ་ནི་རང་བྱུང་ལྔ་ལྡན་སྐུ་གཏོར་རེད། བྱས་ཙང་ཀ་ད་སེམས་ཤུགས་མ་ཆག་ཟེར་ནས་གསུངས་པ་འདྲ་འདུག་ག་ཟེར་འདུག་ཟེར་ནས་ཨ་ནི། དེའི་ཁ་ཐུག་དེ་གནས་ཆུང་གི་ལུང་བརྒྱབ་སོང་། རིག་གནས་གསར་བརྗེ་མ་བྱུང་གོང་དེ་རེད། གཙུག་ལག་ཁང་ལ་ཅིག་ཉམས་ཉེས་འགྲོ་ཡག་གི་ཉེན་ཁ་འདུག་ཨ་ནི་རྡ་རམ་ས་ལ་ནས་རབ་གནས་བྱེད་དགོས་ཡོད། འོ་དེ་གསུངས་སོང་། ཨ་ནི་རབ་གནས་ང་ཚོ་ས་ཁ་ཤས་བྱས་པ་རེད། འོ་ད་དེའི་དེ་ད་ག་འདྲ་གི་ད་ཞུ་སྙིང་འདོད་སོང་ཡང་ད་ག་བྱས་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས་པ་དང་ཆབས་ཅིག་དེའི་འཁྲིས་དེ་ཨ་ནི་སློབ་དཔོན་སྐུ་ཅིག་ད་ ད་བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་བྱས་སློབ་དཔོན་སྐུ་ཞབས་དེ་ཞལ་གཟིགས་ས་དེ་ཤར་ལ་ཡར་ཞལ་གཟིགས་ནས་བོད་ལ་ཡར་ཞལ་གཟིགས་ནས་ཐུགས་རྗེ་ཆེན་པོའི་སྐུ་དེ་དང་སློབ་དཔོན་སྐུ་དེ་ཞལ་ཤར་ལ་གཟིགས་ནས། སློབ་དཔོན་སྐུ་བཞེངས་ཡག་འདུག་སེ་བྱས་པ་རེད། དེའི་སྣང་སྲིད་ཟིལ་གནོན་སྐུ་བཞེངས་ཡག་རྒྱུ་མཚན་འདུག་སེ་རེད། དེའི་སྐབས་དེ། དེ་གི་སྐུ་འདྲ་དེ་བཞེངས་ཡོད་ན་ཨ་ནི་ང་ཚོ་བོད་ཀྱི་འདི་ལ་ས་འདི་ལ་གནོད་པ་སྐྱེལ་ཐུབ་ས་མ་རེད་ལབ་ནས་འདི་གསུངས་ཡོད་རེད་ད། འོ་འདི་གི་ཨ་ནི་ད་གོང་ས་མཆོག་གིས་དེ་ཨེཌ་མིཊ་བྱས་རེད་བ། ཨ་ནི་མཇུག་ལ་ད་ལྟ་དེར་མཚོ་པདྨ་ལ་བོད་གཞུང་ནས་ད་ལྟ་གུ་རུ་འོ་འདི་གི་སྐུ་འདྲ་དེ་ཡ་བོད་ཕྱོགས་ལ་ངོ་བྱས་བྱས་ཡ། བཞག་ཡོད་རེད། ད་འོ་དེ་ང་ད་ལྟ་སྐད་ཆ་དྲིས་རོགས་སྡེ་བ་ལ་སྐུ་ཞབས་རྣམ་པ་ལ་སྐད་ཆ་དྲིས། ག་པར་ཡོད་ལབ་ནས་སྐད་ཆ་དྲིས་ནས་ཨ་ནི་ངེད་ཀྱིས་ཁྱོད་རང་ཚོ་ལ་སྟོན་གྱི་ཐབས་ཤེས་བྱས་ཡོད་རེད་བ། ད་འདི་བརྙན་ཐུང་ནང་བྱུང་ན་རེད་བ། མ་བྱུང་ན་རྗེས་མ་བརྙན་ཐུང་ནང་ལ། ཨ་ནི་གཟིགས་གཟིགས་བྱས་ལ། ད་འདི་ད་རེས་ཚོགས་དང་དེ་དཔེ་བྱིན་རླབས་ཆེན་པོ་རེད་ད། སྐྱབས་སུ་མཆི། བོད་རྗེས་མ་བསྟན་པ་བསྐྱར་དུ་འཕེལ་བར་ཤོག་བོད་ནང་ལ་རང་དབང་བསྐྱར་དུ་རག་ཤོག་ཐོབ་པར་ཤོག་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ད་སྐུ་འདྲ་དེ་དངོས་གནས་དག་པ་མ་རེད། ད་ཁྱེད་རང་ཚོ་ད་ལྟ་མཇལ་དགོས་ཤིག་ད་དངོས་གནས་དཔེ་རྩ་ཆེན་པོ་རེད་བ། ཨ་ནི་ད་ག་ནང་བཞིན་ད་འདི་ཚང་མ་སུ་གི་བཀའ་དྲིན་ལབ་ན་ང་ཅོ་ཅོ་ཅིག་གི་སྙིང་རྗེ་ཨིན་སི་ཊ་གྷ་རམ་བརྒྱུད་ནས་ཅོ་ཅོ་གིས་ཁོ་རང་གི་དངོས་གནས་ང་ལ་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ། སྐྱབས་སུ་བོད་ཕ་ཆོས་ཤོག་རེད། That means. འོ་དེ་ང་དེ་ང་འཁྲུག་ནས་ང་དེ་སྐུ་འདྲ་ཆེ་དེ་ཡིན་ན་དྲན་དེ་ཡོད། ཕ་ཤེས་ན་ཡོད་ཀྱི་དེ་རེད། འདི་གུ་རུ་སྣང་སྲིད་ཟིལ་གནོན། སྣང་སྲིད་ཟིལ་གནོན་རེད། འདི་རང་རེད། ཕ་ཆོས་དེ་མ་རེད། ཕ་ཆོས་མ་རེད་མ་འདི་རེད། བོད་ནས་བོད་ནས་འདི་ཞུ་ཆོག་རེད་འདི། ཨ་ལེ། བཟང་གི་རེད། ལགས་སེ་ལགས་སེ། ད་འདི་བོད་ངོ་ཆོས་ལ། རེད་རེད། བོད་ད་བོད་ངོ་ཆོས་ཡིན་གྱི་རེད། འདི་ཁེ་ཁེ་ཡོད་རེད་ཧ་མ་འདི། དེ་ལོ་བཀའ་དྲིན་ཆེ་ལོ། ང་ད་རེས་འདི་མཇལ་ཁ་དཔེ་ཡག་པོ་ཐོབ་སོང་དེ། བགྲོ་གླེང་རག་སོང་། འོ་འདི་ཚོ་དཔེ་མི་སྲིད་རྩ་ཆེ་པོ་རེད་ད། ད་འདི་ག་རེ་ག་དུས་སྒོ་ཕྱེ་གི་རེད་ཡང་སྒོ་ནས། ད་ཆུ་ཚོད་3་པ་ལ་སྒོ་ཕྱེ་གི་རེད། ཆུ་ཚོད་3་པ་ནས་5་པ་བར་དུ། ཆུ་ཚོད་3་པ་5་པ། ཞོགས་ཀས་ཆུ་ཚོད་7་པ་ནས་9་པ་བར་དུ། ཉི་མ་རྟག་པར་ཡོད་རེད། ཉི་མ་རྟག་པར་འདི་ཆོས་ཁོ་རང་སྐྱབས་རྗེ་རིན་པོ་ཆེ་བཀའ་རེད་བ། ཆོས་ཆོག་ཡ་ཡོད་མ་རེད། ཨ་ལེ་ལེ། ཉི་མ་རྟག་པར་རྒྱུན་དུ་ཆོས་སྐོར། ཨ་ལེ་ང་ནི་ཨེ་འདྲ་ད་རིང་གཅིག་པུ་ཡིན་ན། མ་རེད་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 མ་རེད། ལགས་སེ་ལགས་སེ་དགེ་ལགས། བཀའ་དྲིན་ཆེ་ལོ་དགེ་ལགས། ང་འདི་བེད་ཁོ་རང་གོ་ནོར་ཐེབས་ཏེ་བྱས་ས་ནི་ཕ་ཆོས་གང་ཡིན་ན་དྲིས། ཨོ་ད་འདི་ནང་ལོགས་ལ་འདི་དང་ཁར་ས་ཡེ་ས་དེ་སྐད་ཆ་དྲིས་དྲིས་འདི་ཆགས་སོང་ཁ་ལེགས་རེད། ང་ནོར་ས་གུ་རུ་སྣང་སྲིད་ཟིལ་གནོན་ཡ། གུ་རུ་སྣང་སྲིད་ཟིལ་གནོན་གྱི་སྐུ་འདྲ་དེ་འདི་ནང་ལ་བཞག་རེད་ས། སྐྱབས་སེ་ཁྱོད་ཚོ་བྱེད་དུ་ར། ག་འདྲ་ཨོ་པན་བྱེད་ཀྱི་ཡིན། འདི་མ་རེད། འདི་ཨོ་པན་འདི་ཕྱོགས་བྲིས་དང་། འདི་མར་དུ་ད། འདི་རེད་འདི། ད་འདི་གུ་རུ་སྣང་སྲིད་ཟིལ་གནོན་གྱི་འདི། འདི་སྐུ་འདྲ་ཟངས་ཀྱི་སྐུ་འདྲ་རེད་ས། བོད་ནས་གདན་དྲངས་དགོས་རེད་ཤག་སྐྱབས་སེ། ཁྱོད་རང་མཇལ་དུ་རོགས། ད་འདི་གུ་རུ་གི་སྐུ་འདྲ་འདི་སྔོན་མ་བོད་ལ་ཉེ་ས་དེ་གི་དྲུང་ཤེས་སོ་ད་ག་རང་རེད་ད། བོད་ནང་དུ་གུ་རུ་གི་སྐུ་འདྲ་ད་ག་རང་བཞེངས་ལབ་དུས་ཨ་ནི་མ་བཞེངས་རོགས། ཨ་ནི་ང་ཚོ་འདི་ཆ་ཡིན་ས་ར་ག་ས་སློབ་དཔོན་པདྨ་འབྱུང་གནས་སྐུ་འདྲ་བཞེངས་འདུག་ད་འདི་ཁོང་གི་འདི་ཕ་ཕྱོགས་ངོ་བོ་ལས་ར། ཕེས་བྱེད་ས་འདི་ཕ་འདི་ཕ་ཕྱོགས་ངོ་ཆེ་ད་བོད་ཕ་ཕྱོགས་ཕྱོགས་ལ་ཡོད་རེད་ད། སྐྱབས་སུ་མཆི། བོད་འདི་ཕྱོགས་ལ་ཡོད་རེད། སྐྱབས་སུ་མཆི། བོད་འདི་རོ་ང་ཚོ་བོད་ནས་གདན་དྲངས་ཀྱི་རེད་ལ་ལགས་སེ། ད་ཁོང་ད་ལྟ་ཕེ་ངོ་བོ་བྱེད་ས་དེ་བོད་ཕྱོགས་ལ། ད་དེ་ལྟར་ཁོང་ལ་ལགས་སེ་ལགས་སེ། ཨ་ལས་འདི་འདྲ་ཤེས་ཀྱི་འདུག་ད་ནི་མི་ཚེ་ཨ་དགེ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། སྒོ་ཕྱེ་ཡིན་འདུག་ལོ་ཉིན་ད་ལྟ་ལ་ལགས་སོ། ཐུགས་རྗེ་གནང་རྒན་ལགས། གུ་རུ་སྣང་སྲིད་ཟིལ་གནོན་གྱི་འདི་རེད་སྐུ་འདྲ་རོ། ཨ་ནི་ངས་ཁྱོད་ཚོ་ལ་སྟོན་དགོས་དྲན་སོང་། འོན་ཏེ་ཏིས་དགོན་རྩ་རྒན་བཞག་སོང་། དགོན་རྩ་མི་སེ་འདི་འདི་མིན་ན་ཡོ། འདི་ཆུ་ཅིག་བཞག་བཞག་ནི་ངས་ཁྱོད་ཚོ་སྟོན་ཡོད་རོ། ད་ཚང་སྨོན་ལམ་རྒྱབ་རོ། ད་བོད་དེ་ང་ཚོ་བོད་དེ་མདུན་ཅོག་འདི་ངོ་ཚོར་འདུག་རོ། ལགས་སེ། ཁྱེད་ལ་ཁོ་རང་ཕེབས་སོང་། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཨ་ནི་སབ་སྐྱོར་མང་ཞེ་ཅིག་སབ་སྐྱོར་ལ་ནི་སབ་སི་ཀ་རེབ་དང་རྒྱབ་སྐྱོར་གཉིས་ཆ་མཉམ་དུ་ཡོད། སབ་སི་ཀ་རེབ་གཅིག་པུ་མེད་པ་བྱས་རྒྱབ་སྐྱོར་སབ་སྐྱོར་བྱེད་རོགས་བྱེད། སབ་སྐྱོར་གནང་རོགས་བྱེད་རོ། ཨ་འདི་ང་ཚོ་རོགས་པ་ཡོད་རེད། ཁོ་ངའི་ལག་པ་ཟ་ཡོད་རེད་ད། ད་འདི་ངའི་ལག་པ་ཟ་ཡོད་རེད། ཨ་ཙ་ཨ་ཙ་ཨ་ཙ་ཅིག་ཅིག Oh my God. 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 ལག་པ་ཟ་ཡོད། ཅིག་ཅིག This dramatic scene. Dramatic scene. Oh my God. སུ་ཅག་ཟེར། ད་སུ་ཅག་ཡོད་ད་ཡིན་ཤེས་ཀྱིན། བསྟན་ད། གོ་ནས་གོ་ནས། ཨོའི་ཁ་ཅིག་གི་བསྟན་སོང་ལག་པ་པ་ནང་། Oh my God. སུ་ཅག་ཟེར་ད་ཡང་པགས་པ། བསྟན་ད་བསྟན་ད། མ་ཅི་ལ་ནི་མི་འདྲ། ད་གདོང་པ་ད་ད་ཡིན་ཤེས་ཀྱིན་རྫུན་མ་རྫུན་མ་རེད། སབ་སྐྱོར་བྱེད་སབ་སྐྱོར། ཆུ་ཚོད་6་ལ་ཕྱིན།